ཡང་ཚོང་བ་དེས་ནོར་རིན་པོ་ཆེ་སྲང་20000་རི་བ་ཞིག་ཡང་ཡར་ར་བྱིན་ནས། འདི་སྙམ་དུ། འདི་མོ་དོན་ཅུང་ཟད་ཙམ་གྱི་ཕྱིར་ཚིག་གཅིག་ཙམ་སྨྲས་པས་སྲང་30000་རྙེད་པར་འགྱུར་རོ། ཕ་རོལ་པོ་ནི་ཁྱོད་ཀྱི་ཚ་བོ་ཡིན་ཏེ། བརྗེས་པར་གྱུར་ན་ཡང་དོང་ཙེ་གཅིག་ཙམ་ཡང་ཐོབ་པར་མི་འགྱུར་རོ། ཞེས་སྨྲས་ནས། འདི་ནི་རིགས་པ་ཡིན་སྙམ་སྟེ། ནོར་རིན་པོ་ཆེ་ལ་ཆགས་པས། ཚོང་པས་བཅོལ་བ་སྒྲུབ་པར་ཁས་བླངས་ཏེ། ད་སྤུན་ཆེ་བོའི་ཆུང་མ་གིས་ནོར་རེ་ཧེབ་བླངས་ངས། ད་ཁྱོས་ང་དོན་བཅོལ་ནོ་ངས་སྒྲུབ་རྒྱུ་ཁས་ལེན་ན་ཟེར་ཁས་བླངས་བཏང་། དགོང་མོ་ཁྱིམ་ཐབ་ཕྱིར་ར་འཁོར་རེ་ཡོང་དུས། ཁ་རྩང་བདག་གི་གསོལ་བ་དེ་རུང་བ་དང་འདྲ་ན། དེ་བཞིན་དུ་མཛད་དུ་གསོལ། ཁྱིམ་བདག་གིས་སྨྲས་པ། འདི་ནི་རིགས་པ་མ་ཡིན་ཏེ། ཁ་རྩང་གི་དོན་དུ་སྒྲུབ་མི་ཉན། བདག་གིས་རྫུན་མི་སྨྲ་ཟེར་ནས་ཞལ་ཆེ་བར་བཞག་ནར། གལ་ཏེ་རྫུན་ཞིག་སྨྲས་ན་ཡང་ཚེ་འདི་ལ་འཇིག་རྟེན་པ་ཀུན་གྱི་ཡིད་ཆེས་པར་མི་འགྱུར། ཚེ་ཕྱི་མ་ཡང་བསྐལ་པ་གྲངས་མེད་པའི་བར་དུ་སྡུག་བསྔལ་མྱོང་བར་འགྱུར་རོ་ཞེས་བསྒོས་ཟིག། དེའི་ཚེ་ན་ཁྱིམ་བདག་དེ་ལ་བུ་ཆེ་ཟིག་ག་ད་འགྱོ་མི་ཐུབ་པ་བཀག་ཡས་འགྱོ་བོ་ནི་ཟིག་ཡོད་ཟིག། དེ་དུས་ཁྱིམ་བདག་གི་ཆུང་མ་གིས་ཁྱིམ་བདག་ག་འདི་སྐད་ཅེས་སྨྲས་ཟིག། བདག་གིས་ཁྱོད་དང་ད་ཁྱོ་ཤུག་བཟའ་སྒྲིག་ཡས་ནས། འདི་ལྟ་བུ་ཟིག་ངི་ཆོ་བསྙེན་བཀུར་ཡས་ལས་བསྡད་ཟིག། ད་ད་ཐེངས་གི་ནོར་འདི་བླངས་ནས་ཁྱོའི་ཚུལ་ཟིག་ཟིག་ཕམ་གི་ཞིག་གིས་བྱ་བ་འདི་ཁྱོས་མི་སྒྲུབ་ཟེར་ན། ངི་ཁྱོའི་དོན་དུ་བུ་ཆུང་ངུ་འདི་ཐང་ང་རྒྱལ་བའི་བསད་བཏང་ངས་ང་ཡང་ཆུ་ལ་མཆོངས་ནས་སྐྱེ་རྒྱུ་ཡིན། དུ་ཟེར་ཟིག། བདག་གི་གསོལ་བ་འདི་བཞིན་དུ་མ་གྱུར་ན་བུ་ཡང་བསད་ལ་དེའི་འོག་ཏུ་བདག་ཀྱང་འཆིའོ། ཞེས་ཁྱིམ་བདག་གིས་དེ་སྐད་ཅེས་སྨྲས་མ་ཐག་ཏུ། དཔེར་ན། གཅིག་གི་ཉིད་པའི་ནང་གི་ཟ་མ་ཟིག་འགག་སོང་ནོ་ལྟར་དུ་ཐུར་ར་ཉིལ་མི་ཐུབ་ཡར་ར་སྐྱུག་མི་ཐུབ་པ་ལྟ་བུ། ཅི་བྱེད་འདི་བྱེད་མེད་ལ། ད་ཙི་གེ་ཟིག་ག་ལུས་སོང་བས། གལ་ཏེ་བུད་མེད་ཀྱིས་སྨྲས་པ་བཞིན་དུ་བྱས་ན་ཡང་འཇིག་རྟེན་པ་ཀུན་གྱིས་སྨྲས་པ་ལ་ཡིད་མི་ཆེས་ཏེ། མ་འོངས་པའི་དུས་སུ་ཡང་སྡུག་བསྔལ་མང་བོ་མྱོང་བར་འགྱུར་རོ་སྙམ་ནས། མ་རུང་བཞིན་དུ་ཆུང་མས་སྨྲས་པ་བཞིན་དུ་བསམ་ཐོག་ག་བཞག་བཏང་ཟིག། ཆུང་མ་ཡང་རབ་ཏུ་དགའ་ནས་ཚོང་བ་ལ། བུ་ངས་ཁྱེད་ཀྱང་གནང་གི་དེ་བཞིན་དུ་ཁྱོད་ཀྱིས་བསྒོའོ། ཚོང་བ་ཡང་རབ་ཏུ་དགའ་ནས་ཕྱིར་ཁྱིམ་དུ་སོང་སྟེ་གླང་པོ་ཆེན་པོ་གཅིག་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་ནས་གོས་རིན་པོ་ཆེ་གྱོན་ཏེ་གླང་པོ་ཆེ་དེ་ལ་ཞོན་ནས་ཚོང་འདུས་སུ་ཡོངས་སོ། ཁྱིམ་བདག་གི་བུ་དེས་འོ་དེ་ལ་མཐོང་ནས་དགའ་སྟེ། ཡིད་ལ་ད་ནི་ཉིན་འདི་ལོངས་སྤྱོད་མང་བོ་དང་ལྡན་གི། བདག་གི་བུ་ལོན་ཟླ་བོ་སྔོན་གྱི་ཧ་གི་རང་གི་དོམ་ལས་ན་བསམ་མས་བུ་དེ་དྲུང་དུ་སོང་ཟིག། དེ་ནས་སར་ཕག་ལ་འདི་སྐད་ཅེས་སྨྲས་སོ། ཁྱིམ་བདག་ཁྱོད་དམ་བདག་གི་བུ་ལོན་ཆགས་པ་རྣམས་ད་སླར་སྩོལ་ཅིག་ཅེས་སྨྲས་པས། ཁྱིམ་བདག་དེ་དངངས་པ་ལྟར་བྱས་ཏེ། སྐྲག་སོང་ནོ་ལྟར་དུ། ཁྱོད་ཀྱི་བུ་ལོན་ཆགས་སུ་ངས་མི་དྲན་ནོ། ཁྱོའི་ལག་གི་དོམ་ཟིག་བླངས་ནོ་མི་དྲན་གི་ཟེར་ཟིག། བུ་ལོན་ཅི་ཞིག་ཆགས་སུ་མཐོང་ངོ་ཞེས་སྨྲས་ཟིག། ཁྱིམ་བདག་གི་བུས་སྨྲས་པ། ལོ་དང་ཟླ་བའི་ངོ་བོ་བཤད་རྒྱུ་མེད་ཀི་ར་བདག་གི་ཕ་ལས་ནོར་སྐྱེས་ཏེ། བདག་གི་ལག་ནས་ནོར་ཆེ་བ་ཤས་ཆེ་བས་ཀྱང་ཤེས་ན་ཅིའི་ཕྱིར་སྨྱོན་ཞེས་སོ། ཁོའི་ཧ་གི་ལག་གི་ནོམ་པ་ཁྱེར་ནི་ར། ནོམ་པ་ཁྱེར་ནོ་ཤས་ཆེ་བ་གི་ཡང་ཤེས་ནི་ར། དེ་ཡིན་ན་ཁྱོད་རྫུན་གི་བས་ས་མི་འཇོག་གི་ཟེར་དུས་ཚོང་པས་སྨྲས་པ། བདག་གིས་ནི་ཁྱོད་ཀྱི་ནོར་སྐྱེས་པར་མི་དྲན་ཏོ། མཐོང་བ་ཞིག་ཡོད་ན་མཐོང་བའི་ཐད་དུ་ངེས་པར་དུ་འདྲི་གི་འཇོག་ཟེར་ཟིག། དེ་ནས་ཤས་ཆེ་བའི་ཐད་དུ་ཕྱིན་ནས། མི་འདིས་སྔོན་བདག་གི་ཕ་ལས་ནོར་འདི་ཉིད་ཅིག་སྐྱེས་ཏེ་ཁུ་བོས་ཀྱང་མཐོང་ན། ད་ཁུ་བོ་རེད་ཁུར་གི་ཨ་ཁུ་རེད་ཁྱོས་རིག་ནི་རེད། ཉིན་འདིས་བདག་གི་ཕ་ལས་ནོར་མ་འཚོལ་ཏམ་ཞེས་དྲིས་ཟིག། ཁུ་བོས་ཀྱང་བདག་ལ་གཏོལ་མེད་ཅེས་སྨྲས་སོ། ང་དེའི་ཉམས་མྱོང་མེད། ངས་དེའི་གནས་ཚུལ་མ་རིག་ཟེར་བཏང་ཟིག། ཚ་བོ་དངངས་ནས། དེའི་ཚེ་ན་བདག་གི་ནོར་ཅི་སྐྱེས་པ་ཁུ་བོའི་ལག་པས་བརྔོས་ཏེ་མི་འདི་ལ་བྱིན་པ་མི་དྲན་ནམ། ནོམ་པ་ཟིག་འདི་སྐྱེས་སྐྱེས་བོ་ཁུ་བོ་ཁྱོའི་ལག་གི་ཧ་ར་བྱིན་ནོ་ཁྱོའི་སེམས་མ་མི་དྲན་གི་ཟེར། སྨྲས་པ། དེ་ལྟ་བུ་མེད་དོ་ཞེས་སྨྲས་སོ། དེ་ནས་ཆེ་བོ་དེ་ཁུ་བོ་ལ་ཁྲོས་ནས། ཁྱོད་དྲང་མོ་ཡིན་ནོའི་ཕྱིར་དུ་ཀུན་གྱིས་ཤས་ཆེ་བར་རྒྱལ་པོ་གིས་བཞག་ནི་རེད། ཡུལ་མི་ཐམས་ཅད་ཀྱིས་དྲང་མོ་ཞེས་བྱ་ན། བདག་ཚ་བོ་ལ་ཡང་འདི་ལྟར་བྱས་ན། གཞན་དག་ལ་ཐོག་ཏུ་མི་འབབ་ཅིང་གཏམ་ལས་བཅབ་པ་ལྟ་ཅི་སྨོས། འདི་བདེན་ནམ། དེར་ཡང་མངོན་ནོ་ཞེས་སྨྲས་སོ། བཅོམ་ལྡན་འདས་ཀྱིས་ཁྱིམ་བདག་ལ་བཀའ་སྩལ་བ། དེའི་ཚེ་ན་ཤས་ཆེ་བ་དེ་ཤེས་པར་འདོད་ན། ད་ཤས་ཆེ་བ་ཟེར་རྒྱུ་དེ་དྲང་མོ་རེད་ཟེར་རྒྱལ་པོ་གིས། དྲང་མི་དྲང་གཉིས་ཀྱི་བར་བཞག་ནོ་ཤས་ཆེ་བ་ཟེར་རྒྱུ་དེ་ཁྱོས་ཤེས་ན་འདོད་ན་དེ་གཞན་དུ་མ་སེམས་ཤིག། དེ་ནི་མན་ཛི་ཤི་ལ་ཟེར་གྱི་ཕོ་རྟགས་ཁེར་རོ་མ་གཏོགས་དབང་པོ་ཡོངས་རྫོགས་མེད་ནོ་དེ་རེད། དེའི་ཚེ་ན་རྫུན་གཅིག་བྱས་པས་སེམས་ཀྱི་དམྱལ་བ་ཆེན་པོ་བྱས་ནས་སྡུག་བསྔལ་སྣ་ཚོགས་མྱོང་སྟེ། དམྱལ་བ་ལས་ཐར་ནས་སྐྱེ་བ་500འི་བར་དུ་དབང་པོ་ཅི་ཡང་མེད་པའི་ཤ་ལོག་ལོག་ཟིག་གི་སྐྱེས་བཏང་ནི་རེད། དེའི་ཚེ་ན་ཁུར་ག་སྦྱིན་པ་ལ་དགའ་བའི་དབང་གིས་རྟག་ཏུ་ཕྱུག་པོའི་ཁྱིམ་དུ་སྐྱེས་ནས་ནོར་གྱིས་དབང་བར་གྱུར་ཏོ། དགེ་བའི་ལས་དང་སྡིག་པའི་ལས་ནི་ཡུན་རིང་ལོན་ཀྱང་འདི་མེད་འགྱོ་རྒྱུ་ཟིག་མ་རེད། དེ་བས་ན་ཁྱེད་རྣམས་བརྩོན་འགྲུས་སུ་ལུས་དང་ངག་དང་ཡིད་བསྡམས་ཏེ་སྡིག་པ་ནི་མི་བྱའོ། དེའི་ཚེ་འཁོར་མང་པོ་རྣམས་བཅོམ་ལྡན་འདས་ཀྱིས་གསུངས་པ་ཐོས་ནས། ལ་ལ་ནི་འབྲས་བུ་དང་པོ་ནས་འབྲས་བུ་བཞི་པའི་བར་དུ་ཐོབ་པར་གྱུར། ལ་ལ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ། རྗེས་སུ་ཡི་རང་ནས་མངོན་པར་དགའོ། ཁྱིམ་བདག་དབང་པོ་མེད་པའི་ལེའུ་སྟེ་17པའོ། དབུལ་མོས་རས་བྱིན་པའི་ལེའུ། དེའི་ཚེ་ན་བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་བརྒྱ་བྱིན་གྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དགེ་སློང་གི་དགེ་འདུན་ལ་ཆོས་སྟོན་ཅིང་བཞུགས་སོ། དེའི་ཚེ་ན་ཡུལ་དེ་ན་ཁྱིམ་བདག་ཅིག་གི་ཆུང་མ་ཞིག་ལ་བུ་མོ་ཞིག་བཙས་ནས། བུ་མོ་གཞན་ལས་འཕགས་པ་བཞིན་བཟང་བ་ལྟ་ན་སྡུག་པ་མཛེས་པ་ཞིག་བྱུང་སྟེ། ཐོག་མ་སྐྱེས་དུས་ཀྱི་ནས་རས་དཀར་པོ་ཟིག་འཇམ་པོ་ཟིག་ལུས་སྐྱེས་ཡོང་འདུག་གི། དེ་ལ་ཕ་མ་གཉིས་ཀ་ཡ་མཚན་དུ་གྱུར་ཏེ་མཚན་མཁན་ལ་བསྟན་ཟིག། མཚན་མཁན་གྱིས་བལྟས་ནས་བསོད་ནམས་ཆེན་པོ་དང་ལྡན་པར་རྟོགས་ནས་བུ་མོ་དེའི་མིང་ཡང་དཀར་མོ་ཞེས་བཏགས་བཏང་ཟིག། བུ་མོ་དཀར་མོ་ཇི་ཙམ་དུ་སྐྱེས་པ་བཞིན་རས་ལས་ཀྱང་ལུས་ཀྱི་ཚད་དུ་སྐྱེས་ཟིག། བུ་མོ་དེ་ཡར་ལག་ཆེ་བཀྱག་ན་རྒྱབ་ན་གོན་འདུག་ནོ་རས་དེ་ཡང་ལྷན་ཅིག་ཏུ་ཡར་ལག་ཆག་གོ་གི། བུ་མོ་དེ་ཕྱི་ཚོ་གི་ཆེར་སྐྱེས་ནས་ཡུལ་མི་ལས་མང་དུ་ཆུང་མ་གཙང་ཟིག་ར། ཕ་མས་ཀྱང་བུ་མོ་བག་མར་གཏོང་བའི་ཡོ་བྱད་རྒྱན་གདོང་རྒྱུ་ཡིན། རྒྱན་ཆ་གདོང་རྒྱུ་ཡིན་ཟེར་ནས། མགར་ར་གཉེར་གི་སོང་བའི་དངུལ་མང་བོ་བཙལ་ཟིག། བུ་མོས་གསེར་དངུལ་བཙལ་གོ་ནོ་རིག་ནས་འདིས་ཅི་ཞིག་བྱེད། བྱ་བ་ཆི་ཟིག་སྒྲུབ་རྒྱུ་ཟེར་ཕ་མ་དྲིས་དུས་འདིས་ནི་ཁྱོད་བག་མར་གཏོང་བའི་རྒྱན་རྣམས་གདོང་ངོ་ཞེས་སྨྲས་སོ། བུ་མོས་སྨྲས་པ། བདག་ནི་རབ་ཏུ་འབྱུང་རྒྱུ་དད་གི། བདག་བག་མར་མཆི་བར་མི་དགའོ། ཕ་མས་ཀྱང་བུ་མོའི་ཡིད་དང་སྦྱར་ནས་དེ་མ་ཐག་ཏུ། རས་བྱུང་སྟེ་ཆོས་གོས་དྲུབ་པར་བཤམས་པ་ལས། ད་ཞི་མོའི་ཡིད་སེམས་དང་སྦྱར་རེ་རས་ཉོས་ནས་ཆོས་གོས་ལས་རྒྱུ་ཟེར། བུ་མོས་རས་འདིས་ཅི་ཞིག་བྱ་ཞེས་དྲིས་པས། ད་ཁྱོད་ཀྱིས་ཆོས་གོས་བཟོ་ཟེར། བུ་མོས་སྨྲས་པ། བདག་གོས་གྱོན་པ་ཡིད་ཀྱིས་དྲུབ་མི་དགོས་སོ། རང་རང་གི་གོས་གོན་འདུག་གི། ད་འཇིག་རྟེན་པའི་གོས་གོན་མི་དགོས་གི་ཟེར། བདག་བཅོམ་ལྡན་འདས་ག་ལ་བ་དེ་བཞུགས་སྡོད་ན་དེ་ཆི་ཟེར་ནས་བཅོམ་ལྡན་འདས་ཀྱི་སྤྱན་སྔར་ཁྲིད་སོང་ཟིག། སངས་རྒྱས་གང་ན་བ་དེར་ཕྱིན་པ་དང་བཅོམ་ལྡན་འདས་ལ་མགོ་བོས་ཕྱག་འཚལ་ཏེ་རབ་ཏུ་འབྱུང་རྒྱུ་ཟེར་ཡར་ཞུས་ཟིག། བཅོམ་ལྡན་འདས་ཀྱིས་ཀྱང་ལེགས་པར་འོངས་སོ། རབ་ཏུ་བྱུང་ན་ཆོག་གོ་ཟེར་ནས་བཀའ་སྩལ། སྐྲ་རིང་ཕྱི་སྟེ་ལུས་ལ་གྱོན་པའི་གོས་དཀར་པོ་ཡང་། ཆོས་གོས་ཅི་འདོད་སུ་བསྒྱུར་རེ་དགེ་སློང་མ་སྐྱེ་དགུའི་བདག་མོ་ལ་གཏད་བཏང་ཟིག། དགེ་སློང་མ་དེས་བརྩོན་འགྲུས་བརྩམས་པས་རིང་པོ་མ་ལོན་པར་དགྲ་བཅོམ་པར་གྱུར་ཏོ། དེ་དུས་ཀུན་དགའ་བོས་བཅོམ་ལྡན་འདས་ཞུས་ཟིག། དགེ་སློང་མ་དཀར་མོས་སྔོན་བསོད་ནམས་ཆི་ཟིག་བསགས་པས་ཁྱིམ་བདག་གི་ཁྱིམ་དུ་སྐྱེས་ནས། ལུས་ལ་སྐྱེས་གི་ནས་བཟུང་སྟེ་མ་ཁོག་གི་ནས་ལུས་རས་གི་བཏུམས་ཡོང་དོན་ནོ་འདིའི་རྒྱུ་རྐྱེན་ཆི་ཟིག་རེད་ཟེར་དུས། དེའི་མི་ཚད་དང་པོ་དགྲ་བཅོམ་པ་གི་འགྱུར་འགྱོ་ནོ། འདིའི་རྒྱུ་དང་རྐྱེན་བཤད་དུ་གསོལ་ཟེར་དུས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། སྔོན་འདས་པའི་དུས་ན། སངས་རྒྱས་གསོད་སྐྱབས་ཟེར་རྒྱུ་འཇིག་རྟེན་དུ་གཤེགས་ཏེ། ཉེ་གནས་དང་བཅས་ནས་སེམས་ཅན་གྱི་དོན་ལ་གཤེགས་པ་ལས། ཡུལ་མི་ཐམས་ཅད་ཀྱིས་སངས་རྒྱས་གསོད་སྐྱབས་ཟེར་རྒྱུ་དེ་མཆོད་པ་རྒྱས་པ་འབུལ་ཟིག། དེའི་ཚེ་དགེ་སློང་གཅིག་གཅིག་འགྲོ་བ་མང་པོའི་དོན་དུ་ཡུལ་མི་ཐམས་ཅད་སངས་རྒྱས་ལ་ཆོས་ཉན་པ་དང་སྦྱིན་པ་བྱེད་པར་བསྐུལ་ཟིག། དེའི་ཚེ་ན་བུད་མེད་འདི་ནི། མདའ་ནི་ཀ་ཞེས་བྱ་བ་ལ་རབ་ཏུ་དཔང་མོ་ཟིག་གི་སྐྱེ་བ་བླངས་འདུག་གི། དེའི་དབུལ་མོ་དེ་ཁྱོ་ཤུག་གཉིས་ཀ་གོས་རས་ལས་མི་ལྡོག་སྟེ། ཁུ་བཟའ་བ་གཉིས་ཀའི་བར་ན་གོན་རྒྱུ་ཁུར་ཟིག་མ་གཏོགས་མེད་གི། ཁྱོ་དོན་དུ་གཉེར་བར་འགྲོ་ན། མག་པ་སྒོ་འགྱོ་དུས་མག་པ་གི་རས་དེ་གོན་ནས་བུ་མོ་རྩྭ་གསང་ང་འཛུལ་འདུག་གི། ཡང་ཆུང་མ་སྒོ་འགྱོ་དུས། མག་པ་རྩྭ་གསང་ང་འཛུལ་བས། དེ་ལས་གོས་ཁུར་བོ་དེ་ཁུ་གཉིས་ཀྱི་གོན་ཁའི་བསྡད་བཞག། ཕྱིས་ཀུན་གྱི་དོན་བྱེད་པའི་དགེ་སློང་དེ་སྒོ་ཁ་འོངས་ནས་བུད་མེད་དེ་དང་འཕྲད་བཏང་ཟིག། དགེ་སློང་དེས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ན་ཆོས་བཤད་གི་སོང་ཟེར་ནས་ཐམས་ཅད་ལ་བཤད་གི་བཤད་གི་ཡོང་ནོ། བུད་མེད་དེ་དགེ་སློང་དེ་འཕྲད་བཏང་ཟིག། བུད་མེད་དེ་ལ་ཁྱོད་ཀྱིས་སངས་རྒྱས་ལ་ཕྱག་འཚལ་དུ་སོང་ཞིག། ཡོན་ཕུལ་ཅིག་ཅེས་སྦྱིན་པའི་ཡོན་ཏན་བསྔགས་ནས། སངས་རྒྱས་བཅོམ་ལྡན་འདས་ཆོས་ཞུས། སངས་རྒྱས་ཡོན་ཕུལ་ཟེར་ཏེ། སེར་སྣ་བྱེད་པའི་རྣམ་པར་སྨིན་པ་བསྟན་ཟིག། སངས་རྒྱས་འཇིག་རྟེན་དུ་བྱུང་རྒྱུ་དཀའ་ཚུལ། ཆོས་ཐོས་རྒྱུ་དཀའ་ནོ། མི་ལུས་ཐོབ་པར་དཀའ་བའི་གཏམ་རྒྱས་པར་དགེ་སློང་དེས་བཤད་དེ། ཆོས་ཉན་དུ་སོང་ཞིག་ཟེར་སྐུལ་འདེད་ལས་ཟིག། དེ་དུས་བུ་མོ་དེས་སྨྲས་པ། བཙུན་པ་ཅུང་ཟད་ཁྱོད་བཞུགས་ཤིག་སླར་མཆིའོ་ཞེས་སྨྲས་ནས། ཁྱེད་ཀ་ཅུང་ཙམ་བཞུགས་དེ་ནས་ཕེབས་ཟེར་ཟིག། ཁང་བའི་ནང་དུ་སོང་སྟེ། མིར་གི་ཁྱོ་ལ་བཤད་ཟིག། མག་པ་བཤད་ཟིག། སྒོ་ན་དགེ་སློང་ཞིག། ཁྱོད་སངས་རྒྱས་ལ་ཕྱག་འཚལ་དུ་སོང་ཞིག། ཆོས་ཉོན་ཅིག། སྦྱིན་པ་གྱིས་ཤིག་ཅེས་གསུང་གོ་གི། བདག་ཅག་སྐྱེ་བ་སྔོན་མ་ལ་སྦྱིན་པ་མ་བྱས་ནོའི་སྟོབས་ཀྱིས། ད་ཐེངས་འདི་མོ་དབུལ་བོ་ཟིག་གི་ལོག་ཡས་བཟའ་བ་གཉིས་ཀའི་བར་ན་གོས་གཅིག་མ་གཏོགས་མེད་གི། དགེ་བ་ཅི་ཞིག་གིས་ཚེ་བ་ཕྱི་མའི་ཚོགས་སུ་འགྱུར་བར་བྱ། ཟེར་དུས། མག་པ་གིས་བཤད་ཟིག། འདི་ལ་ནི་སྦྱིན་པར་འོས་ན། བདག་ཅག་དབུལ་ཞིང་ཕོངས་ཏེ་ཅི་ཡང་མེད་ན་ཅི་ཞིག་སྦྱིན་པར་བྱ། སྦྱིན་པ་བསགས་ན། ཚེ་རབས་ཐམས་ཅད་དུ་བཟང་ན་ར་ར། འུ་གཉིས་ཀ་འདི་མོ་དཔོན་པོ་ཟིག་སྦྱིན་པ་སྟེར་རྒྱུ་མེད་ན་ཆི་ཟིག་སྟེར་ཟེར་དུས་ཆུང་མས་སྨྲས་པ། ཚེ་སྔ་མ་ལ་ཡང་སྦྱིན་པ་མ་བྱས་པས་ད་ཐེངས་འདི་ལྟར་དབུལ་བར་གྱུར་ན། ད་ཡང་སྦྱིན་པ་མ་བྱས་ན་ཚེ་ཕྱི་མ་གང་ལ་འགྲོ་སྟེ། བདག་ནི་སྦྱིན་པ་ཞིག་བྱེད་ཀྱིས་ཁྱོད་ཀྱིས་གནོང་ཞིག་ཁོས་སྦྱིན་པ་ཟིག་ཡེད་ལ་བསམ་གི་ཁྱོད་ཀྱིས་བྱིན་ན་ཨེ་ཆོག་གོ་ཟེར། ཅེས་བསམ་པ་འདི་ལ། ནོར་ཁུ་པ་ཞིག་ཡོད་པ་གདའ་སྟེ་སྦྱིན་པ་གྱིས་ཤིག་ཅེས་སྨྲས་པ། ཁོས་མ་ཤེས་ས་ན་ཁྱོད་ནོར་ཟིག་ཡོད་ན་བྱིན་ན་ཐང་ཟེར་ཟིག་ཆུང་མས་བདག་ནི་རས་འདི་སྦྱིན་པར་དགའོ་ཞེས་སྨྲས་ཟིག་འུ་གཉིས་ཀྱི་བར་གྱི་གོན་རྒྱུ་རས་འདི་ཁུར་རོ་བྱིན་བཏང་བ་ཟེར་ཟིག་དེ་དུས་ཁྱོ་ག་གིས་སྨྲས་པ། བདག་ཅག་ཁྱོ་ཤུག་གཉིས་ལ་རས་འདི་ལས་མེད་དེ། འདིའི་དོན་གཉེར་ཞིང་འཚོ་བར་ཟད་ན། ཁྱོད་འགྱོ་ན་ཁྱོས་གོན། ང་འགྱོ་ན་ངས་གོན་དགོ། ད་སྦྱིན་པར་བྱས་ན་གཉིས་ཀ་རྩྭ་གི་ནང་འཛུལ་ཡིན་འདུག་དགོ་ཟེར་དུས་ཆུང་མས་སྨྲས་པ། མྱི་ཟིག་གི་སྐྱེ་བ་བླངས་བཏང་དུས། རྫ་ན་ཤི་རྒྱུ་ཟིག་ཡོད་དོ་གི། འདི་མ་བྱིན་རུང་ཚེ་འཕོས་ལ་འདི་བྱིན་ཡང་གཉིས་ཀ་ཚེ་འཕོས་རྒྱུ་རེད། དེས་ན་སྦྱིན་པ་བྱས་ཏེ་ཚེ་འཕོས་ན་ཚེ་ཕྱི་མ་ལ་རེ་བ་ཡོད་པས་སྦྱིན་པ་བྱས་ནས་ཚེ་འཕོས་ཀྱང་སླའོ། ཁྱོད་ཡང་དགའ་བཞིན་དུ་སྦྱིན་པ་གྱིས་ཤིག་ཅེས་བསྒོས་ནས་ཆུང་མ་ཕྱི་རོལ་དུ་སོང་སྟེ་དགེ་སློང་ལ་འདི་སྐད་ཅེས་སྨྲས་ཟིག་བཙུན་པ་ཅུང་ཟད་མ་གཟིགས་ཤིག་བདག་སྦྱིན་པ་བགྱིའོ་ཞེས་སྨྲས་ཟིག་དགེ་སློང་གིས་ཁྱོད་སྦྱིན་པ་བྱས་ན་མངོན་སུམ་དུ་བདག་གི་ལག་ཏུ་བྱིན་ཅིག་བདག་གི་སྦྱིན་པའི་ཚིགས་བཅད་ཞེས་བསྒོའོ། བུད་མེད་དེས་སྨྲས་པ། ལུས་ལ་རས་འདི་ལས་མེད་དེ། འོག་ན་ངས་གོས་གཞན་པ་གྱོན་རྒྱུ་མེད་ནོའི་སྟོབས་ཀྱིས་ང་བུད་མེད་ཀྱི་ལུས་འདི་བཙོག་པ་ཡིན་ནོ། དྲི་མི་ཞིམ་པ་བྲོ་ནོ། དེའི་སྟབས་ཀྱིས་དགེ་སློང་ཁྱེད་ཀ་ལྟག་ག་གི་ཞིག་ར། ངའི་གོན་རྒྱུ་ནང་གི་ཕུད་བཏང་ངས། ད་ཁྱེད་ཀ་ལག་པ་སྲིངས་ངས་སྟེར་ར་ཟེར་ཞེས་སྨྲས་ཟིག་དེ་ནས་ནང་རོལ་ནས་རས་ཕུད་དེ་དགེ་སློང་གི་ཕྱག་ག་བཞག་བཏང་ཟིག་དགེ་སློང་དེས་སྦྱིན་པའི་ཚིགས་བཅད་བྱས་ནས། རས་དེ་ཁྱེར་ཏེ་སངས་རྒྱས་བཞུགས་སོ་དེ་སོང་ནས། བཅོམ་ལྡན་འདས་ཀྱིས་དགེ་སློང་དེ་ལ་བུད་མེད་ཀྱིས་འབུལ་ནོ་གི་རས་དེ་ང་བྱིན་གསུངས་ནས་བཀའ་སྩལ་ཟིག་དགེ་སློང་དེས་ཀྱང་རས་དེ་སངས་རྒྱས་ལ་འབུལ་བཏང་ཟིག་སངས་རྒྱས་ཀྱིས་རས་དེ་ཕྱག་གིས་བཞེས་ནས། ད་རས་རྙིང་བ་ཡིན་ནི་རེད། ལ་ཁ་ན་དྲི་མ་ར་ཚི་མང་ནི་རེད། རྒྱལ་བའི་འཁོར་རྣམས་ཀྱིས་རས་དྲི་མ་ཅན་ཕྱག་ཏུ་བཞེས་པ་ལ་འཕྱ་ཟིག་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་མང་པོའི་བསམ་པ་མཁྱེན་ནས་འདི་སྐད་ཅེས་བཀའ་སྩལ་ཟིག་ངས་བལྟས་ན། འཁོར་འདིའི་ནང་ན་སངས་རྒྱས་ང་ལ་སྦྱིན་པ་དང་མཆོད་པ་བྱིན་བྱིན་ཐམས་ཅད་ཀྱི་ནང་ན་འདི་ལས་མཆོག་ཏུ་གྱུར་པ་ཟིག་མེད་གི་ཞེས་བཀའ་སྩལ་ཟིག་འཁོར་མང་པོ་ཐམས་ཅད་ངོ་མཚར་དུ་གྱུར་ཏོ། དེ་ནས་རྒྱལ་པོའི་བཙུན་མོ་རབ་ཏུ་དགའ་སྟེ་རང་གི་ལུས་ལ་གྱོན་པའི་གོས་ར་རྒྱན་ཐམས་ཅད་པོ་ཕུད་ནས། ད་སོ་མ་སྦྱིན་པ་གཏོང་མཁན་གྱི་བུད་མེད་གོས་ཁུར་ཟིག་མི་འདྲ་མེད་ནོ་དེ་རྒྱལ་པོའི་བཙུན་མོ་གི་ན་བཟའ་བསྐྱལ་བཏང་ཟིག་རྒྱལ་པོས་ཀྱང་གོས་དང་རྒྱན་ཕུད་ནས་དེའི་ཁྱིམ་ཐབ་ཀྱི་མག་པ་བྱས་ནས། ཁྱོ་ཤུག་གཉིས་འཁོར་གྱི་ནང་དུ་ཤོག་ཅིག་ཅེས་བཀའ་བསྒོས་ཟིག་སངས་རྒྱས་བསོད་སྐྱབས་ཀྱིས་འཁོར་མང་པོ་ལ་ཆོས་བསྟན་པས་ཕལ་ཆེར་རྣམ་པར་གྲོལ་བར་གྱུར་ཏོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། དེའི་ཚེ་དུས་དེ་ན་བུད་མེད་དབུལ་མོ་དེ་ནི་ད་ཐེངས་ཀྱི་དགེ་སློང་མ་དཀར་མོ་འདི་ཡིན་ནོ། དེའི་ཚེ་ན་བསམ་པ་དག་པས་སངས་རྒྱས་ལ་རས་བྱིན་པའི་དབང་གིས་བསྐལ་པ་91གི་བར་དུ་གང་ནས་གང་དུ་སྐྱེས་ཀྱང་། རྟག་པར་རས་དང་བཅས་ཏེ་སྐྱེས་ཏེ། དེ་ལོངས་སྤྱོད་དང་། བཀྲེས་ཕོངས་པ་མེད་ཅིང་ཡིད་བཞིན་དུ་འབྱོར་བ་ཐོབ་པར་འགྱུར་རོ། སངས་རྒྱས་དེ་ལས་དམ་པའི་ཆོས་རྣམས་རྣམ་པར་གྲོལ་ནས་སྨོན་ལམ་བཏབ་པས། ད་འདི་རང་དང་འཕྲད་དེ་དགྲ་བཅོམ་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་རྐྱེན་ནི་དེ་ཡིན་ནོ། དེ་བས་ན་ཁྱོད་ཀྱང་ཆོས་ཉན་པ་དང་སྦྱིན་པ་བྱེད་པ་ལ་བརྩོན་འགྲུས་གྱིས་ཤིག་ཅེས་བཀའ་སྩལ་ནས། འཁོར་མང་པོ་ཡང་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་པ་ལ་ཡི་རངས་ནས་མངོན་པར་དགའོ། དབུལ་མོའི་རས་བྱིན་པའི་ལེའུ་སྟེ་18པའོ། བྲན་མོ་དབུལ་མོས་ཀ་ཏ་ཡ་ན་ལ་དབུལ་བཙོང་བའི་ལེའུ། དེའི་ཚེ་ན། བཙུན་པ་ཀ་ཏ་ཡ་ན་ཆེན་མོ་ཡུལ་ཨ་བ་དེ་ན་འདུག་པ་ལས། ཡུལ་དེ་ན་ཁྱིམ་བདག་ལོངས་སྤྱོད་དང་ལྡན་པ་སེར་སྣ་ཅན་སྙིང་རྗེ་མེད་ནི་ཟིག་ལ་བྲན་མོ་ཟིག་ད་རྒན་མོ་གཡོག་མོ་ཟིག་ཡོད་གི། བྲན་མོ་དེ་ནང་ལས་ཐམས་ཅད་བྱེད་ཅིང་། གོས་ནི་ལུས་ལ་མི་གཡོག་ཟས་ནི་ཁ་ལ་མི་སྟེར། རྟག་ཏུ་བརྡེག་འཚོག་གི་སྡུག་བསྔལ་མྱོང་གི་ཞིག་རྒན་མོ་དེས་སྡུག་བསྔལ་དུ་མ་བཟོད་དེ་སྲོག་འདོར་དུ་འགྲོ་བསམ་ནས། བུམ་པ་ཐོགས་ཏེ། ཆུ་ཁ་ཆུ་ལེན་གི་འགྱོ་ཚུལ་ལས་ལས་སྲོག་ལེན་གི་སོང་ཟིག་ཆུ་འགྲམ་དུ་སྐད་ཆེན་པོ་བྱུང་བས་ངུས་ཟིག་ཀ་ཏ་ཡ་ན་དེ་སོང་བས་རྒན་མོ་ཁྱོད་ཅིའི་ཕྱིར་འདི་ལྟར་མི་དགའ་ནས་ངུ་གོ་ནི་ཡིན་ཟེར་ཟིག་འཕགས་པ་བདག་དགེ་བའི་སྟེང་དུ་ལས་ནི་ཚ། བགོ་བ་དང་བཟའ་བ་ནི་མེད། དབུལ་ཞིང་ཕོངས་པས་ཅིའི་ཕྱིར་མི་འགུམ། ད་ང་ཆགས་ས་འཇིགས་ས་གཅིག་ཡང་མེད། ད་ནི་ང་ནོར་ནི་མེད། འཁོར་ས་ནི་མེད། ཅིའི་ཕྱིར་མོ་ད་ཤི་རྒྱུ་མ་གཏོགས་ལན་མེད་ཟེར་ངུས་ཟིག་ཀུ་ཏ་ཡ་ནས་སྨྲས་པ། རྒན་མོ་ཁྱོད་དབུལ་བཙོང་ན་ཅི་ཉེས། ཁྱོད་དབུལ་བཙོང་བཏང་ན་ཅི་ཉེས། ད་ཁྱོད་དཔུང་ནོ་འདི་བཙོང་བཏང་ན་ཟིག་གོ། རྒན་མོས་སྨྲས་པ། དཔུང་ནོ་མེད་ནོ་འདི་ཇི་ལྟར་སུ་ཞིག་ལ་བཙོང་། སུ་ཞིག་གིས་ཉོ་སྨྲས་པ་དང་ཀུ་ཏ་ཡ་ནས། དབུལ་བཙོང་དུ་རུང་ངོ་ཞེས་ལན་གསུམ་གྱི་བར་དུ་བསྒོ་བ་དང་། དབུལ་འདི་ཇི་ལྟར་བཙོང་འགྲོ་སྙམ་ནས། ད་རང་ག་འདི་མོ་ཟིག་མེད་གི། དབུལ་བོ་ཟེར་རྒྱུ་འདི་བཙོང་ཚུལ་ཟིག་ཡོད་རྒྱུ་མ་རེད་བསམ་ནས། དབུལ་ཇི་ལྟར་བཙོང་དུ་རུང་ཞེས་དྲིས་ཟིག་ཀུ་ཏ་ཡ་ནས་སྨྲས་པ། ཅི་སྟེ་དབུལ་བཙོང་ཡང་དག་ན་ངས་བསྟན་པ་བཞིན་དུ་གྱིས་ཤིག་ དབུལ་བཙོང་རྒྱུ་དགའ་ན་ངས་ཁྱོད་བསྟན་པ་བཞིན་དུ་བཀའ་བསྒོས་ནོ་ལྟར་དུ་ཁྱོས་སྒྲུབས་ཟེར། འཕགས་པས་དེ་བཞིན་དུ་བགྱིའོ་ཞེས་གསོལ་ཏོ། འཕགས་པ་ལགས། ངས་དེ་བཞིན་དུ་བྱ་བ་སྒྲུབ་པ་ཟེར་ཟིག། ཀུ་ཏ་ཡ་ནས་སྨྲས་པ། ཁྱོས་སྔར་ཁྲུས་གྱིས་ཤིག་དང་དྲིས་པའི་འོག་ཏུ་སྦྱིན་པ་གྱིས་ཤིག། སྔ་ན་ཁྱོས་ཁྲུས་ཨ་ཛ་ཟིག་བྱོས། དེའི་རྫ་གི་ད་ཁྱོས་སྦྱིན་པ་བྱོས་ཟེར། རྒན་མོས་སྨྲས་པ། བདག་ལ་ལྷན་པ་ཙམ་གྱི་རྒྱུ་ཡང་མེད་ན་ཁོས་ཅི་ཞིག་སྦྱིན་པར་བྱ། ངའི་ཆུ་ལེན་བྱེད་པོའི་བུམ་པ་འདི་ནི་བདག་མོ་ཇོ་མོ་ཡིན་ཏེ་ང་སྟེར་རྒྱུའི་དབང་མ་མཆིས་སོ། ཟེར་དུས་ཀུ་ཏ་ཡ་ནས་སྨྲས་པ། ཁྱོད་ཀྱིས་ལྷུང་བཟེད་ཀྱི་ནང་ཆུ་གཙང་མས་ཁེངས་ལ་ང་ལ་ཕུལ་ཅིག། ངས་སྦྱིན་པའི་ཚིགས་སུ་བཅད་པ་བྱའོ། ངའི་ལྷུང་བཟེད་ཀྱི་ནང་ཁྱོས་ཆུ་གང་ང་བྱིན། ད་ངས་ཁྱོད་སྦྱིན་པའི་སྨོན་ལམ་འདེབས་པ་ཟེར། ཀུ་ཏ་ཡ་ནས་ཆུ་བླངས་ནས་སྦྱིན་པའི་ཚིགས་བཅད་བྱས་མཚམས། བསླབ་བྱ་ཚིག་གཅིག་ཀྱང་བྱིན་ནས་སངས་རྒྱས་ཀྱི་མཚན་ནས་ཀྱང་བརྗོད་དུ་བཅུག་སྟེ། ཡོན་ཏན་རྣམ་པ་སྣ་ཚོགས་བསྔགས་ནས། རྒན་མོ་ཁྱོད་ལ་འདུག་པའི་གནས་ཡོད་དམ། རྒན་མོ་ཁྱོད་འདུག་སའི་གནས་ཡོད་དམ། རྒན་མོས་སྨྲས་པ། བདག་ལ་གནས་མ་མཆིས་ཏེ། ཐག་པ་དང་། སྟན་གདིང་བ་དང་ལས་བྱེད་པའི་གནས་ཉིད་ན་ཉལ་ལོ། བར་འགའ་ནི་ལུས་ཕུང་གི་སྟེང་ན་ཡང་ང་ཉལ་ལོ། དེ་དུས་ཀུ་ཏ་ཡ་ནས་སྨྲས་པ། ཁྱོད་ངན་ལས་བྱེད་པ་ལ་འགྱོད་པ་དང་མི་དགའ་བ་མ་བྱེད་པར་བརྩོན་འགྲུས་སུ་ལས་བྱས་ལ་ཕྱིར་ར་སོང་བ་གཡོག་བྱས། ཇོ་མོ་ཉལ་བའི་འོག་ཏུ་དལ་གྱིས་ལྟད་མོ་བྱས། ཇོ་མོའི་སྒོ་བཤིག་སྟེ་སྒོ་ཕག་གམ། གྲལ་ཞིག་ཏུ་རྩྭ་གཙང་མ་ཟིག་བཏིང་བ། དེའི་སྟེང་ནས་ཁྱོས་སངས་རྒྱས་ཡིད་ལ་དྲན་པར་གྱིས་ཤིག། དེ་ནས་རྒན་མོས་བསྟན་པ་བཞིན་དུ་བྱས་ནས་རིང་པོ་མ་ལོན་པར། མཚན་མོ་འདུག་བཞིན་དུ་རྒན་མོ་དེ་རྩྭ་གི་སྟེང་གི་གདན་ལས་33་གི་ལྷ་ཡུལ་གི་སྐྱེས་བཏང་ཟིག། དེས་ཇོ་མོ་ནངས་པར་སྔར་ལངས་ནས་ཁྱིམ་གྱི་ནང་ན་བྲན་མོ་ཚེ་འཕོས་དོ་ནོ་རིག་གིས་ཁྲོས་ཏེ། རྒན་མོ་འདི་ཁྱིམ་གྱི་ནང་དུ་མ་བཏང་ན་ཆི་ཟིག་ག་ཁྱིམ་འདིའི་ནང་ང་ཡོང་ཡིན་འདི་ཤི་སོང་ནས་ན་ཟེར་ནས། རྐང་བ་ལ་རྩྭ་ཐག་གིས་བཏགས་ཏེ་བཤར་ནས་དུར་ཁྲོད་ཀྱི་ནང་བསྐྱལ་བཏང་ཟིག། དེའི་ཚེ་ན་ལྷའི་སྲས་པོ་ཞིག་ལ་ལྷའི་བུ་མོ་500་གིས་བསྐོར་ཏེ། རྩེ་ཞིང་དགའ་བ་ལས་ཚེ་ལས་འདས་ནས་རྒན་མོ་དེ་ལྷའི་སྲས་མོ་གི་ནང་དུ་སྐྱེས་བཏང་ཟིག། ལྷར་སྐྱེས་པ་དག་དབང་པོ་རྣོན་པོས་ནི་བདག་ཅིའི་རྐྱེན་གྱིས་ལྷར་སྐྱེ་བར་ཤེས་སོ། དབང་པོ་རྟུལ་པོ་ཅན་པོས་ཆི་ཟིག་གི་རྐྱེན་གྱིས་ལྷ་ཡུལ་གི་སྐྱེས་བཏང་ནས་ན་མི་ཤེས་གི། རྒན་མོ་དེ་ཡང་ཅིའི་ཕྱིར་ལྷར་སྐྱེ་བ་ནི་མི་སེམས་ཀྱི་བདེ་བ་འབའ་ཞིག་ལ་ཆགས་གོ། མི་གི་སེམས་ནི། འཇིག་རྟེན་གྱི་བདེ་བ་འབའ་ཞིག་ལ་ཆགས་འདུག་གི། དེའི་ཚེ་ན་ཤཱ་རིའི་བུ་33་གྱི་གནས་ན་འདུག་པ་དེས། ཁྱོད་ཅིའི་རྐྱེན་གྱིས་ལྷར་སྐྱེ་བ་ཤེས་སམ། ལྷ་ཡུལ་གྱི་སྐྱེ་བའི་རྒྱུ་ཨེ་ཤེས་གི་ཟེར་དྲིས་དུས། རྒན་མོ་དེས་བདག་གིས་མི་ཤེས་སོ་སྨྲས་པས། ཤཱ་རིའི་བུས་ལྷའི་མིག་གིས་བལྟས་ཏེ། མི་ལྷར་སྐྱེ་བ་མཐོང་བར་ཤེས་སོ། དེ་ནས་ལྷའི་སྲས་500་ཙམ་དང་དུར་ཁྲོད་དུ་ལྷགས་ཏེ། རིའི་བུ་ལ་ལྷའི་མེ་ཏོག་གི་གཏོར་སྤོས་ཀྱི་མཆོད་པ་ཡིས་ཟིག། ལྷའི་འོད་ཀྱིས་གྲོང་ཁྱེར་དེ་དག་སྣང་བ་ཆེན་པོ་སྣང་བར་གྱུར་ནས། དེས་ཇོ་མོ་ལ་སོགས་པ་ཡ་མཚན་དུ་གྱུར་ཏེ་མྱི་མང་པོ་དང་ལྷན་ཅིག་ལྟ་གི་ཡོང་ཟིག། ལྷ་མང་པོས་རྒན་མོའི་རུས་པ་ལ་མཆོད་པ་བྱེད་པ་མཐོང་ནས། ལྷ་རྣམས་ལ། ཁྱེད་ཅག་ཅིའི་ཕྱིར་འདིའི་རུས་པ་ལ་མཆོད་པ་བྱེད། འདི་ནི་གསོན་པོའི་ཚེ་ཡང་བཙོག་པས་ཀུན་གྱིས་མི་འདོད་ན་དེ་ཚེ་འཕོས་པའི་བུ་ལ་ལྟ་ཅི་སྨོས། དེའི་ཚེ་ན་ལྷའི་སྲས་པོ་རྣམས་ཀྱིས་ཇི་ལྟར་སྐྱེ་བའི་གཏམ་རྒྱས་པར་བྱས་ནས་ཀ་ཏ་ཡ་ན་གང་ན་བ་དེར་སོང་ངོ་། དེར་ཕྱིན་པ་དང་ཀ་ཏ་ཡ་ནས་ལྷའི་སྲས་པོ་དེ་དག་ལ་སྦྱིན་པ་དང་ཚུལ་ཁྲིམས་དང་། མཐོ་རིས་སུ་སྐྱེ་བ་ལ་སོགས་ཏེ་དམ་པའི་ཆོས་ཀྱི་གཏམ་རྒྱས་པར་བྱས། མི་གཙང་བའི་ཆོས་དང་འབྱུང་བའི་ཆོས་བསྟན་པས། ལྷའི་སྲས་པོ་དེ་དག་རྡུལ་དང་བྲལ། དྲི་མ་དང་བྲལ་ཏེ་ཆོས་ལ་ཆོས་ཀྱི་མིག་རྣམ་པར་དག་པར་གྱུར་ནས་ཕྱིར་ལྷའི་གནས་སུ་བཏང་ངོ་། འཁོར་མང་པོ་རྣམས་ཀྱང་ཆོས་བསྟན་པ་ཐོས་ནས། སོ་སོ་ནས་འབྲས་བུ་དང་པོ་ནས་འབྲས་བུ་བཞི་པའི་བར་དུ་ཐོབ་པར་གྱུར་ཏེ། རྗེས་སུ་ཡི་རང་ནས་མངོན་པར་དགའོ། བྲན་མོ་དབུལ་མོས་ཀུ་ཏ་ཡ་ན་ལ་དབུལ་བཙོང་བའི་ལེའུ་སྟེ་19་པའོ། གསེར་ལྷའི་ལེའུའོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་བརྒྱ་བྱིན་གྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་ཟིག། དེའི་ཚེ་ཡུལ་དེ་ན་ཁྱིམ་བདག་རབ་ཏུ་ཕྱུག་པ་ལོངས་སྤྱོད་ཆེ་བ་ནོར་རིན་པོ་ཆེའི་བང་མཛོད་གང་བ་ཞིག་ཡོད་དེ། དེས་རིགས་མཉམ་པ་ལས་ཆུང་མ་བླངས་ནས། དེའི་ཆུང་མ་ལའང་ཆོས་གསེར་གྱི་མདོག་ལྟ་བུ་ཞིག་སྐྱེས་ནས། མཚན་མཁན་གྱིས་བལྟས་ནས་དེའི་མིང་ལ་གསེར་ལྷ་ཞེས་བཏགས་བཏང་ཟིག། ཁྱེའུ་དེ་རྩེ་བ་ན་དེའི་ཁྱིམ་དུ་ཁྲོན་པ། ཆུ་ཤིང་བཀབ་པ། ཆུ་ཤིང་ཁྲུ་བརྒྱབ་པ། གཏིང་ཟབ་པ་ཆུ་ཀྱང་ཁྲུ་བརྒྱབ་པ་ཞིག་རང་བྱུང་སྟེ། དེ་མོ་ཁྲོན་པ་དོང་ཆུ་ཟིག་བྱུང་སྟེ། ཁྲོན་པ་དེའི་ཆུ་བཅོས་ན་མིའི་ཡིད་བཞིན་དུ་འབྱུང་སྟེ། གང་གིས་གང་འདོད་པ་ལ་གོས་འབྱུང་། བཟའ་བ་དང་བཏུང་བ་འདོད་པ་ལ་བཟའ་བ་དང་བཏུང་བ་འབྱུང་། གསེར་དངུལ་དང་ནོར་རིན་པོ་ཆེ་འདོད་པ་ལ་དོང་ཆུ་དེའི་ནང་ནས་གསེར་དངུལ་དང་ནོར་རིན་པོ་ཆེ་འབྱུང་། ཅི་དང་ཅི་འདོད་པ་དེ་དག་ཐམས་ཅད་ཡིད་བཞིན་དུ་འབྱུང་། ཁྱེའུ་དེ་སྲས་སྐྱེས་ཏེ་ཆེར་གྱུར་པ་ན་རིག་པའི་གནས་ཀྱང་ལོབས་ནས། ཁྱིམ་བདག་དེ་རབ་ཏུ་དགའ་སྟེ། ཁྱེའུ་དེ་ཆུང་མ་བཙལ་ལོ་སྙམ་དུ་བསམས་ནས། ཁྱེའུ་དེའི་ཆུང་མ་ཡང་ཁྱེའུ་དེ་དང་འདྲ་བར་གསེར་གྱི་མདོག་ཅན་ བཟང་བ་མཛེས་པ་ཕལ་བ་ལས་ལྷག་པ་ཞིག་བཙའ་བསམ་ནས་ཡུལ་ཀུན་ཏུ་མནའ་མ་འཚོལ་ལོ། དེའི་ཚེ་ཡུལ་ཙམ་པ་ན་ཁྱིམ་བདག་རབ་ཏུ་ཕྱུག་པ་ཞིག་ལ་བུ་མོ་གསེར་གྱི་འོད་ཅེས་བྱ་བ་ཞིག་ཡོད་དེ། བུ་མོ་དེ་ཡང་གསེར་གྱི་མདོག་ཅན་ཤིན་ཏུ་འཚེར་བ། པགས་པ་ཤིན་ཏུ་སྲབ་པ། རུས་པ་ཕྲ་བ་ཞིག་སྟེ། ཐོག་མར་བཙས་པའི་ཚེ་ཡང་ཁྱིམ་ནས་ཁྲོན་པ། ཡང་ཆུ་ཞེང་དང་ལྟེང་འདྲ་བར་ཁྲུ་བརྒྱབ་པ་ཞིག་རང་བྱུང་སྟེ། ཁྲོན་པ་དེ་ལས་ཀྱང་ཡང་རིན་པོ་ཆེ་སྣ་ཚོགས་དང་། གོས་དང་བཟའ་བ་དང་བཏུང་བ་ལ་སོགས་པ་ཅི་དང་ཅི་འདོད་པ་དེ་དག་ཡིད་བཞིན་དུ་རང་བྱུང་ངོ་། ཁྱིམ་བདག་དེས་ཀྱང་འདི་སྙམ་དུ། བདག་གི་བུ་མོ་བཟང་མོ་འདི་ནི་བུ་ཕོ་འདི་དང་འདྲ་བར་ལུས་གསེར་གྱི་མདོག་ཅན་ཤིན་ཏུ་འཚེར་བ་བཟང་བ་མཛེས་པ་ཞིག་ལ་གཏོང་ངོ་སྙམ་དུ་བསམ་པ། བསམ་པ་གཉིས་ཀ་གཅིག་ཏུ་འཕྲད་དེ། བུ་མོའི་གཏམ་ཡང་ཆེ་བས་ཐོས། ཆེ་བའི་གཏམ་ཡང་བུ་མོས་ཐོས་ནས། ཁྱིམ་བདག་གཉིས་གཉེན་བྱ་བར་འཐམས་ཏེ། སྟོན་མོ་བྱ་བར་འཐམས་ནས། བུ་མོ་མཉན་ཡོད་དུ་ཁྲིད་དེ་མཉན་ཡོད་དུ་གསེར་ལྷའི་ཁྱིམ་དུ་ཕྱིན་ནས། གསེར་ལྷས་སངས་རྒྱས་དང་དགེ་འདུན་རྣམས་བྱེ་ལ་སྤྱན་དྲངས་ཏེ། བཅོམ་ལྡན་འདས་ཀྱང་དགེ་འདུན་དང་བཅས་ཏེ་བྱེ་ལ་གཤེགས་ནས། གསེར་ལྷ་ཁྱོ་ཤུག་གཉིས་ལ་དམ་པའི་ཆོས་རྒྱས་པར་བསྟན་ཟིག། གསེར་ལྷ་ཁྱོ་ཤུག་དང་ཁྱིམ་བདག་ཁྱོ་ཤུག་གཉིས་ཀྱིས་བཅོམ་ལྡན་འདས་ལས་ཆོས་ཐོས་ནས། བསྐལ་པ་ཁྲི་ཕྲག་20འི་སྡིག་པ་མི་དགེ་བ་ཤིན་ཏུ་འབར་བ་ཀུན་ཞི་ནས་སེམས་རྣམ་པར་དག་པས་ཆོས་རྟོགས་ཏེ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པར་གྱུར་ཏོ། དེ་ནས་བཅོམ་ལྡན་འདས་སླར་གཙུག་ལག་ཁང་དུ་གཤེགས་པ་དང་། གསེར་ལྷ་དང་གསེར་འོད་ཁྱོ་ཤུག་གཉིས་ཀྱང་ཕ་མ་ལ་རབ་ཏུ་འབྱུང་བར་གསོལ་ནས། ཕ་མས་ཀྱང་གནང་སྟེ་གཉིས་ཀ་སངས་རྒྱས་གང་ན་བ་དེར་དོང་སྟེ་ཕྱིན་པ་དང་། སངས་རྒྱས་ཀྱི་སྐྱབས་ལ་སྤྱི་བོས་ཕྱག་འཚལ་ནས། བདག་ཅག་གཉིས་རབ་ཏུ་འབྱུང་རྒྱུ་ཡིན་ཟེར་ནས་ཡར་ཞུས་ཟིག། བཅོམ་ལྡན་འདས་ཀྱིས་ལེགས་པར་འོངས་སོ་ཞེས་བཀའ་སྩལ་ནས། སྐྲ་དང་ཁ་སྤུ་རང་བཤུས་ཏེ་ངུར་སྨྲིག་གི་གོས་གྱོན་པའི་དགེ་སློང་དུ་གྱུར་ནས། གསེར་ལྷ་ནི་དགེ་སློང་གི་དགེ་འདུན་གྱི་ནང་དུ་སོ། གསེར་འོད་ནི་སྐྱེ་དགུའི་བདག་མོ་ལ་གཏད་དོ། གཉིས་ཀ་རིང་པོ་མ་ལོན་པར། དགྲ་བཅོམ་པའི་གོ་འཕང་ཐོབ་ནས་རིག་པ་གསུམ་དང་མངོན་པར་ཤེས་པ་དྲུག་དང་རྣམ་པར་ཐར་པ་བརྒྱད་ལ་སོགས་ཏེ་ཡོན་ཏན་ཐམས་ཅད་དང་ལྡན་པར་གྱུར་ཏོ། དགེ་སློང་དེ་དག་ཐེ་ཚོམ་དུ་གྱུར་རེ། ཚེ་དང་ལྡན་པ་ཀུན་དགའ་བོས་བཅོམ་ལྡན་འདས་ཡར་ཞུས་ཟིག། བཅོམ་ལྡན་འདས་དགེ་སློང་གསེར་ལྷ་དང་གསེར་འོད་གཉིས་ཀྱིས་སྔོན་ལས་ཅི་བགྱིས་ན་ཐོག་མར་བཙས་པ་ནས་འདི་ལྟར་ནོར་རིན་པོ་ཆེ་དང་ལོངས་སྤྱོད་ཐམས་ཅད་དང་ལྡན་ཏེ། ཁྲོན་པ་དུང་ཆུ་ལས་ཀྱང་ཐམས་ཅད་ཀྱི་རེ་བ་ཡོངས་སུ་སྐོང་བར་འགྱུར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྔོན་འདས་པའི་བསྐལ་པ་91གི་ཕ་རོལ་ན། སངས་རྒྱས་རྣམ་པར་གཟིགས་ཞེས་བྱ་བ་འཇིག་རྟེན་དུ་གཤེགས་ནས། དེ་མྱ་ངན་ལས་འདས་པའི་འོག་ཏུ་དེའི་བསྟན་པ་ལ་ཞུགས་པའི་དགེ་སློང་དག་གྲོང་ཁྱེར་དང་ལྗོངས་རྒྱུ་སུ་གཤེགས་ཤིང་སེམས་ཅན་གྱི་དོན་བྱེད་ཟིག། དེ་དག་ལ་ཁྱིམ་བདག་རིགས་ཆེ་ཞིང་མཐོ་བ་ཀུན་གྱིས་ཆོས་གོས་དང་བསོད་སྙོམས་མི་འབྲལ་བར་བྱིན་ཟིག། དེའི་ཚེ་ཁྱིམ་བདག་དབུལ་བོ་ཁྱོ་ཤུག་བཟའ་མི་གཉིས་ཀྱི་ཁོ་ག་འདི་བསམ་ཟིག། བདག་ཅག་གཉིས་ཕ་མ་ཡོད་པའི་ཚེ་ནོར་རིན་པོ་ཆེ་དང་ལོངས་སྤྱོད་དང་ལྡན་ཏེ་བང་མཛོད་ཡོངས་སུ་གང་ཡང་འཕགས་པའི་དགེ་འདུན་དང་ཕྲད། ད་འདི་ལྟར་ཕོངས་བྲེལ་ཏེ་ཅི་ཡང་མི་བདོག་ནས་རྩྭ་འཕོང་གི་སྟེང་དུ་ཉལ་ཞིང་། བྲེ་གང་ཕུད་གང་ཡང་མི་བདོག་པའི་ཚེ་འཕགས་པའི་དགེ་འདུན་གཤེགས་ནས་ཁྱིམ་བདག་ཕྱུག་པོ་དེ་ཀུན་ཆོས་གོས་དང་བསོད་སྙོམས་འབུལ་ན། བདག་ཅག་ནི་ཅི་ཡང་དབུལ་དུ་མེད་དོ། ད་ཡར་འབུལ་རྒྱུ་མེད་གི་སྙམ་དུ་བསམ་ནས། ཁྱོ་ཤུག་བཟའ་བ་དེ་གཉིས་ཀ་རབ་ཏུ་མི་དགའ་ནས་ངུས་ཟིག། ཁྱིམ་ཐབ་ངུས་པའི་མཆི་མ་ཆུང་མའི་ལག་པའི་ནང་ལྷུང་བས། ད་ཁྱིམ་ཐབ་ངུས་ནོ་གི་མིག་ཆུ་ཆུང་མ་གི་ལག་པ་གི་ནང་ལྷུང་བས། ཆུང་མ་གིས་ཁྱིམ་ཐབ་ལ་ཁྱོད་ཅིའི་ཕྱིར་དུ་ངུ་ཞེས་སྨྲས་དུས། ཁྱོད་ཀྱིས་མི་ཤེས་སམ། གྲོང་ཁྱེར་འདི་ན་འཕགས་པའི་དགེ་འདུན་དག་ཕེབས་ཏེ་ཁྱིམ་བདག་ཕྱུག་པོ་དེ་ཀུན་མཆོད་པ་བྱས་ནས། བདག་ཅག་འབའ་ཞིག་ཨ་གཉིས་ཀ་ལྟ་བུ་ཅི་ཡང་འབུལ་རྒྱུ་མེད་ནོ། ད་འདི་མ་ཕུལ་ན་སྐྱེ་བ་ཕྱི་མ་གར་འགྱོ་སྙམ་སྟེ་ད་ང་མི་དགའོ། དེ་དུས་ཆུང་མས་སྨྲས་པ། ཁྱོད་སོང་ལ་བདག་ཅག་གི་མཛོད་ཁང་རྙིང་དུ་ཚོལ་ཅིག་དང་། མཛོད་ཁང་རྙིང་བའི་ནང་ཚོལ་ར་ལུས་དོ་ནི་ཅུང་ཟད་ཡོད་ཀྱང་སྲིད་ཀྱི། གལ་ཏེ་སྣ་འགའ་ཞིག་རྙེད་ན། ད་རྫོགས་པའི་སངས་རྒྱས་ཀུན་ལ་མཆོད་པ་འབུལ་རྒྱུ་ལས་ལ་ཟེར་ཟིག། དེ་ནས་མཛོད་ཁང་རྙིང་བའི་ནང་བཙལ་དུས་གསེར་གྱི་དོང་ཙེ་ལུས་པ་གཅིག་ལག་རྙེད་བཏང་ཟིག། ཆུང་མ་ལ་ཡང་མེ་ལོང་གཅིག་གཅིག་ཡོད་དེ། དེའི་ཁྱོ་ཤུག་གཉིས་ཀྱིས་བུམ་པ་གསར་བ་གཅིག་གཅིག་ཀྱང་ཉོས་ནས། བུམ་པའི་ནང་ཆུ་གཙང་མས་བཀང་སྟེ་གསེར་གྱི་དོང་ཙེ་གཅིག་བུམ་པའི་ནང་དུ་བཅུག་ནས་མེ་ལོང་གི་ཁ་བཅད་དེ། དེས་ཆུ་ཡི་བུམ་པ་ཐོགས་ནས་དགེ་འདུན་ལ་ཕུལ་ལོ། དགེ་འདུན་གྱིས་ཀྱང་བཞེས་ནས་ཆུ་དེ་ལ་ཁ་ཅིག་གིས་ནི་འཐུང་། ཁ་ཅིག་གིས་ནི་ཁ་ལག་དང་ལྷུང་བཟེད་བཀྲུས་ཏེ། ཁྱིམ་བདག་ཁྱོ་ཤུག་དེ་དགེ་འདུན་གྱིས་བསྐྱབས་པ་མཐོང་ནས་རབ་ཏུ་དགའ་གི་ཡི་རངས་ཏེ་ཁྱིམ་དུ་ཕྱིར་ར་བུད་སོང་ཟིག། དེ་ནས་རིང་པོ་མ་ལོན་པར་ནད་ཀྱིས་བཏབ་ནས་ཁྱོ་ཤུག་དེ་གཉིས་ཀ་ཚེ་འཕོས་ཏེ་33གི་ལྷ་ཡུལ་གྱི་སྐྱེས་བཏང་ཟིག། ཀུན་དགའ་བོ། དེའི་ཚེ་དེ་ན་དབུལ་བོ་ཁྱོ་ཤུག་གཉིས་ཀྱིས་ ཕྱུ་ཡི་བུམ་པ་ཕུལ་བ་དེ་ནི། ད་དེ་རིང་གི་གསེར་ལྷ་ཆོས་ཕྱུག་འདི་གཉིས་ཀ་རེད། སྔོན་ཆུ་བུམ་པ་གང་དང་གསེར་གྱི་དོང་ཙེ་དང་མེ་ལོང་ཞིག་ཕུལ་བས། སྐྱེ་བ་ཐམས་ཅད་དུ་བཟང་ཞིང་མཛེས་པ་དང་། མདོག་གསེར་གྱི་ཁ་དོག་ཏུ་རྟག་ཏུ་འཚེར་བར་གྱུར་ཏོ། དེ་ལྟར་བསྐལ་པ་91་གི་བར་དུ་དེ་འདྲ་བར་གྱུར་ཏོ། དེའི་ཚེ་ན་ཤིན་ཏུ་དང་བའི་སེམས་ཀྱིས་ཕུལ་བས། ད་འདིར་འཁོར་བའི་མཐར་ཕྱིན་ཏེ་དགྲ་བཅོམ་པའི་གོ་འཕང་ཐོབ་སོང་ནི་རེད། ཀུན་དགའ་བོ། དེ་བས་ན་བསོད་ནམས་ཀྱི་ཕྱོགས་སུ་གྱུར་པའི་ལས་ནི་གང་ཡང་མི་བྱར་མི་རུང་ངོ་། བསོད་ནམས་གསོག་བྱེད་ཀྱི་བྱ་བ་ཟིག་ཡིན་ན་ཅི་དང་གང་ཡང་ལས་དགོས་ནི་རེད། དབུལ་བོ་དེས་སྦྱིན་པ་ཅུང་ཟད་བྱས་པའི་བསོད་ནམས་ཀྱི་ཕུང་བོ་ཚད་མེད་པ་འདི་ལྟ་བུ་དག་ཐོབ་སོང་ཟིག་མོ། དེའི་ཚེ་བཅོམ་ལྡན་འདས་ཀྱིས་དེ་སྐད་ཀྱི་བཀའ་སྩལ་ཟིག། ཀུན་དགའ་བོ་དང་འཁོར་མང་བོ་རྣམས། སྦྱིན་པའི་བསོད་ནམས་ཀྱི་ཚོགས་གསོག་པའི་སེམས་བསྐྱེད་དེ། རྗེས་སུ་ཡི་རང་ནས་མངོན་པར་དགའོ། གསེར་ལྷའི་ལེའུ་སྟེ་20་པའོ།